Everyone, ལྷག་དཀར་བཟང་ལན་ཁྲིད་ད་སྔོན་ཆད་བི་ཐོན་ཁྲིད་ད་ད་རིང་ལྷག་ར་ང་ལག་པ་ཤོར་ནས་ཨིན་ཇི་ཐོན་ཁྲིད་ཤོར་སོང་། ཡ་ད་ང་ཚོས་ད་རིང་ཕལ་ཆེར་ད་ང་ཚོའི་སིལ་གྲངས་ཀྱི་སློབ་ཚན་འདི་ད་རིང་ད་མཐའ་མ་ལོ་ཅིག་ཆགས་ཡོད་རེད། གཅིག་གང་དེ་བ་ལ་ང་ཚོ་མགྱོགས་རྩིས་རྒྱག་ཡ་ཞིག་ལས་དེ་ཤག་ཁ་སང་དེ་གཉིས་བདུན་ཕྲག་གཟའ་འཁོར་སྔ་མ་གཉིས་དེ་ལ་ང་ཚོས་ག་རེ་བྱས་རེད་ལབ་ན། སིལ་གྲངས་ཀྱི་ཡིག་རྩིས་དྲི་བ་བྱས་ར། གཟའ་འཁོར་དང་པོ་དེ་ལ་འདི། བསྡོམས་བྱ་སྡོམ་བྱེད་སྡོམ་ཐོབ་ལབ་ཡ་དང་བསྒྱུར་བྱ་སྒྱུར་བྱེད་སྒྱུར་ཐོབ། འཐེན་བྱ་འཐེན་བྱེད་འཐེན་ཐོབ། ཨ་ནི་བགོ་བྱ་བགོ་བྱེད་བགོ་ཐོབ། དེ་གའི་སེམས་པ་བཞག་ཡ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་བགོ་བྱ་ག་འདི་ཡིན་བགོ་བྱེད་ག་འདི་ཡིན་ཧ་མ་གོ་ན་སྟོང་ཆ་ནང་ལ་བླུགས་པའི་སྐབས་སུ་ལ་ཚེག་དགོས་ཡ་དེ་མང་དུ་འགྲོ་གི་འདུག་ཉུང་དུ་འགྲོ་གི་འདུག་ཧ་གོ་དགོས་ར། ཨ་ནི་ད་དཔེར་ན་ཁྱད་པར་མེད་རྒྱུ་བསྡོམས་བྱ་སྡོམ་བྱེད་སྡོམ་ཐོབ་ནང་ལོགས་ལ་ཨ་ནི་གྲངས་སྤྲད་རྒྱུ་དེ་ག་རེ་ནང་བླུགས་ནི་འགྲིག་གི་ཡོད་རེད། ག་ཅི་ལབ་ན་བསྡོམས་པའི་སྐབས་སུ་ལ་སྔ་ཕྱི་ཁྱད་པར་གང་ཡང་ཆགས་ཀྱི་ཡོད་མ་རེད་བ། དེ་ག་ནང་བཞིན་བསྒྱུར་རྩིས་སྐབས་སུ་ལས་དེ་ག་རང་རེད་བ། བསྒྱུར་བའི་སྐབས་སུ་ལས་ཨ་ནི་བསྒྱུར་བྱ་དང་སྒྱུར་བྱེད་གཉིས་དེ་ག་བ་ལ་བླུགས་ནི་ཁྱད་པར་མེད་པ་ཆགས་ཀྱི་ཡོད་རེད། ག་ཅི་ལབ་ན་བསྒྱུར་བའི་སྐབས་སུ་ལ་གྲངས་སྔ་མ་དང་ཕྱི་མ། ལྔ་བཞི་བཞི་ལྔ་20། བཞི་ལྔ་ལྔ་བཞི་20་རང་འཇགས་འགྱུར་བ་འགྲོ་གི་ཡོད་མ་རེད། ད་བགོ་བྱ་དང་བགོ་བྱེད་ཡིན་གཅིག་མིན་གཅིག་ཨ་ནི་བགོ་བྱ་དེ་ག་དུས་ཡིན་མང་ཡོད་རེད། བགོ་བྱེད་ཉུང་ང་ཡོད་རེད། འདི་སེམས་པ་ནང་ལ་དགོས་རེད། དེ་ག་ནང་བཞིན་གྱི་འཐེན་རྩིས་སྐབས་ལ་ཆ་བཞག་པ་ཡིན་ན་འཐེན་བྱ་དེ་ག་དུས་ནས་གྲངས་མང་དགོས་རེད། འཐེན་བྱེད་དེ་ཉུང་ང་ཆགས་ཀྱི་ཡོད་རེད། ང་ཚོ་ཡིན་ཨ་ནི་འཐེན་བྱ་དང་ཤོས་ཡིན་པ་བྱས་འཐེན་བྱེད་དེ་གཉིས་པ་སླེབས་ཀྱི་ཡོད་པ་ཧ་གོ་ཐུབ་སོང་ན། ཨ་ནི་ཁྱེད་རང་ཚོ་འཐེན་བྱ་ཚད་ལབ་ཀྱི་འདུག་ན་ཨོ་མང་ང་དགོས་རེད་ལབ་དེ་ཀླད་པ་ནང་བླུགས་རེད་བ། མང་ང་དགོས་ཡིན་ན་ང་ཚོ་བསྡོམས་ན་མ་གཏོགས་མང་འགྲོ་གི་མ་རེད་བ། འཐེན་རྩིས་དང་བསྡོམས་རྩིས་གཉིས་འབྲེལ་བ་ཆགས་ཀྱི་ཡོད་རེད། ད་བགོ་བྱ་ཚད་ལབ་ཀྱི་འདུག་ན་བགོ་བྱ་མང་དུ་འགྲོ་གི་ཡོད། མང་དུ་འགྲོ་གི་ཡོད་ཙང་ཁྱེད་རང་ཚོའི་བགོ་བྱ་དེ་ག་དུས་ནས་བསྒྱུར་ན་མང་དུ་འགྲོ་གི་ཡོད་པ་ཤེས་ཀྱི་ཡོད་རེད་བ། ཨ་ནི་བགོ་བྱེད་ཀྱི་གྲངས་དེ་འཚོལ་དགོས་ཡོད་ན་ཁྱེད་ཚོ་ག་དུས་ནས་ག་བྱེད་དགོས་རེད། བགོ་བྱེད་ལ་གྲངས་ཉུང་ང་དགོས་ཀྱི་ཡོད་ཙང་ཨ་ནི་སྤྲད་པའི་གྲངས་གཉིས་དེ་བགོ་རྩིས་བརྒྱབ་བྱས་ནས་བགོ་ཐོབ་དེ་ཨ་ནི་བགོ་བྱེད་ནང་བླུགས་ཡ་ཡི་གེ་དེ་གས་དེ་གནད་འགག་གཙོ་བོ་དེ་རེད། ཨ་ནི་ཁྱེད་ཚོ་སེམས་པར་བཞག་ཡ་རེད། གནད་འགག་གཙོ་བོ་དེ་སེམས་པར་བཞག་སོང་ན་ཨ་ནི་རྩིས་པའི་སྐབས་སུ་ལ་དམིགས་བསལ་གྱི་དཀའ་ངལ་ཆེ་མ་རེད། ཨ་ནི་ཁ་སང་རང་ཉེ་ཆར་གྱི་གཟའ་འཁོར་དེ་ལ་ང་ཚོས་ཀྱི་བསྡོམས་རྩིས་ཡིན་ན་ག་དུས་ཡིན་ནའི་གི་མང་ཚིག་དེ་འདྲ་ཡོད་རེད། རྒན་ལགས་ཀྱིས་མང་ཚིག་ཁ་ཤས་ཅིག་བྲིས་ཡིན་པ། དེ་ནས་འཐེན་རྩིས་ཡིན་པ་ཡིན་ན་ཉུང་ཚིག་ཡོད་རེད། ག་འདྲས་ཉུང་དུ་འགྲོ་འདུག་ཉུང་ཚིག་དེ་ཁ་ཤས་ཤིག་བྲིས། ད་བསྒྱུར་རྩིས་ལ་དང་པོ་ཉིད་ལ་ག་དུས་ཡིན་ནའི་ཨ་ནི་རིམ་པའི་སྐོར་ལ་ཤེས་ཀྱི་ཡོད་ནའི་རེད། ཤོང་ཚད་སྐོར་ལ་ཤེས་ཀྱི་ཡོད་ནའི་རེད། གཅིག་གི་སྐོར་ལ་ཉིད་ལ་ཤེས། དེའི་རྗེས་ལ་དྲི་བ་མང་པོའི་སྐོར་ལ་བཀོད་ཐུབ་ན་ཁྱེད་རང་ཚོ་འདི་བསྒྱུར་རྩིས་ཡིན་པ་སེམས་ལ་ངེས་པ་བྱེད་དགོས་རེད་ཟེར། ཨ་ནི་བགོ་རྩིས་ཡིན་པ་ཡིན་ན་ཨ་ནི་དང་པོ་ཉིད་ལ་མང་པོའི་སྐོར་ལ་ཤེས། དྲི་བ་གཅིག་གི་སྒང་ལ་བཀོད་རེད། ཡང་ཤེས་དེ་དེབ་ཀྱི་སྒང་ལ་ཤེས་ཀྱི་ཡོད་ན་དེབ་དང་ཤོག་གྲངས་སྐོར་ལ་ཤེས་ཀྱི་ཡོད་ན་དྲི་བ་དེ་ཨ་ནི་ཤོག་གྲངས་ལ་མ་བཀོད་པ་བྱས་ཕར་ཕྱོགས་དེབ་ལ་བཀོད་བྱས་སོང་ན་དེའི་བགོ་རྩིས་ཅིག་རེད་ལ། འདི་གའི་གནད་འགག་རེད་བ། གནད་འགག་དེ་གའི་སེམས་བཞག་ད་ཟ་ཡ་གི་ང་ཚོས་ཀྱི་ད་ཁ་སང་གཟའ་འཁོར་གཉིས་ནང་ལོགས་ལ་ང་ཚོས་དེ་གའི་བྱས་རེད། འོ་ཡ། ད་ད་རིང་ང་ཚོ་ག་རེ་སྦྱང་ཡ་རེད་ལབ་ན། སིལ་གྲངས་ཀྱི་བསྒྱུར་རྩིས་སྐབས་སུ་ལ་ཨ་ནི་མགྱོགས་རྩིས་རྒྱག་སྟངས་ཀྱི་ཐབས་ལམ་གཉིས་ཤིག་འདུག་ར། ཐབས་ལམ་གཉིས་དེ་སྦྱང་ཡ་བྱས། ད་ང་ཚོ་བསྒྱུར་རྩིས་ཀྱི་མགྱོགས་རྩིས་ནང་ལོགས་ནས་རྒན་ལགས་ཀྱིས་འདི་ནི་མར་རྩིས་བརྒྱབ་མེད། རྩིས་དེ་ང་ཚོ་འདུག་སེ་གོམ་པ་རེ་རེ་བཞིན་འགྲོ་གིན་འགྲོ་གིན་སྦྱང་ཡ་ཡིན་ར། ཨ་ནི་དེ་ལ་གཅིག་བྱས། ཕལ་ཆེར་ཆུ་ལ་གཅིག་གཉིས་ཡོད་ར། དང་པོ་ད་གཟིགས་ཨ། དང་པོ་དེ་ག་རེ་འདུག་ཐབས་ལམ་དང་པོ་དེ་ད་གྲངས་ཀྱི་མཐའ་མའི་ཀླད་ཀོར་དོར་ནས་རྩིས་སྟངས། ཀླད་ཀོར་ལབ་འདུག་དེ་ཀླད་ཀོར་དེ་འདུག་ཀླད་ཀོར་དེ་ལ་ཡོད། ཀླད་ཀོར་དེ་ཀླད་ཀོར་དོར་ནས་ལབ་ན་ཀླད་ཀོར་མར་ཕུད་ནས་ཁོ་ཚོས་ས་གཡུག་ནས་ཀླད་ཀོར་མར། འོ་ད་དང་པོ་དེ་ང་ཚོ་ཀླད་ཀོར་དོར་ཡས་ར། ཀླད་ཀོར་མེད་པ་བཟོས་ར། གཡུག་ཡས་ར། ཀླད་ཀོར་དེ་མར་བཀར་ཏེ་ཁོ་ཚོས་ས། ད་ང་འདི་ད་ལྟ་ཁྱེད་ཚོ་ལ་དཔེ་མཚོན་སྟོན་འདུག་བཀར་ཆོག་པ་ཡིན། དེབ་ནང་ཁྱེད་ཚོ་ཨེ་འདྲས་བྲིས་སོང་ཚོར་བ་ཆེ་གི་ར། ད་ཀླད་ཀོར་དེ་དོར་ད། ཀླད་ཀོར་དོར་སོང་ན་ཨ་ནི་ང་ཚོས་ཀྱི་དེ་གི་ཀླད་ཀོར་དོར་སྐྱོ་དེ་གི་ཚབ་ལ་བསྒྱུར་ན་ག་ཅིག་རེད། མང་དུ་འགྲོ་གི་ར། གལ་སྲིད་ང་ཚོས་ཚེག་དེ་ཡར་བཏང་སོང་ན་བརྒྱད་ཚེག་བཞི་དྲུག་ལ་ཉུང་དུ་འགྲོ་སོང་། ཀླད་ཀོར་གཅིག་ཡོད་དུས་ཙམ་པ་ཀླད་ཀོར་གཅིག་གི་ཚབ་ལ་འདི་མར་བཏང་། འོ་ད་དང་པོ་དེ་ང་ཚོ་ཀླད་ཀོར་དོར་ཡས་ར། ཀླད་ཀོར་མེད་པ་བཟོས་ར། གཡུག་ཡས་ར། ཀླད་ཀོར་དེ་མར་བཀར་ཏེ་ཁོ་ཚོས་ས། ད་ང་འདི་ད་ལྟ་ཁྱེད་ཚོ་ལ་དཔེ་མཚོན་སྟོན་འདུག་བཀར་ཆོག་པ་ཡིན། དེབ་ནང་ཁྱེད་ཚོ་ཨེ་འདྲས་བྲིས་སོང་ཚོར་བ་ཆེ་གི་ར། ད་ཀླད་ཀོར་དེ་དོར་ད། ཀླད་ཀོར་དོར་སོང་ན་ཨ་ནི་ང་ཚོས་ཀྱི་དེ་གི་ཀླད་ཀོར་དོར་སྐྱོ་དེ་གི་ཚབ་ལ་ བསྒྱུར་ན་ག་ཅིག་རེད། མང་དུ་འགྲོ་གི་ར། གལ་སྲིད་ང་ཚོས་ཚེག་དེ་ཡར་བཏང་སོང་ན་བརྒྱད་ཚེག་བཞི་དྲུག་ལ་ཉུང་དུ་འགྲོ་སོང་། ཀླད་ཀོར་གཅིག་ཡོད་དུས་ཙམ་པ་ཀླད་ཀོར་གཅིག་གི་ཚབ་ལ་འདི་མར་བཏང་ཡ་ར། ང་ཚོ་ལ། འོ་ད་དེའི་ཀླད་ཀོར་འདི་གི་ཚབ་ལ་ང་ཚོས་ཀྱི་ཚུར་ཕྱོགས་ཀྱི་བསྒྱུར་བྱ་གྲངས་དེ་ནས་ཨ་ནི་ཀླད་ཀོར་གཅིག་མར་བཏང་དགོས་ར། བསྒྱུར་དུས་ཙམ་པ་ང་ཚོ་ལ་ག་དུས་ནས་ཚེག་གཡས་ག་རེ་ཚུར་གཡས་ཕྱོགས་ལ་བཏང་དགོས་ཡོད་པ། འོ་ད་ལ་རྒན་ལགས་ལག་པ་ཤོར་ནས་བརྙན་ཐུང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 ་འགྲོ་སོང་། ད་འདི་ཚུར་ཚེག་འདི་ནས་མར་ཕུད་སོང་ན་ཨ་ནི་84། ཚེག་འདི་ཕར་བཏང་ར། ཨ་ནི་8846་ཆགས་རེད། འོ་དེ་ས་འདི་འདུག་སེ། སྤྱིར་བཏང་འདི་ང་ཚོས་ནམ་རྒྱུན་ཧྲིལ་གྲངས་ཀྱི་བསྒྱུར་རྩིས་རྒྱག་པའི་སྐབས་སུ་ལ་ཨེ་འདྲས་འགྲོ་ཡོད་ན་ད། 904་བསྒྱུར་100། ཡིན་ན་ང་ཚོ་གཅིག་པ་ར། འདི་དང་གཅིག་པ་ར། ང་ཚོས་ནམ་རྒྱུན་ང་ཚོས་ཀྱི་མདོར་བསྡུས་ལྟར་ནི་ག་ལབ་དགོས་རེད། 904། གཅིག་གིས་900། ནམ་རྒྱུན་མདོར་བསྡུས་ལྟར་ནི་904་གཅིག་གིས་904་བྱས། ཨ་ནི་བསྒྱུར་དུས་མང་དུ་འགྲོ་ཡོད་ཙང་ཀླད་ཀོར་གཉིས་དེ་དེ་ལ་ཐེ་བ་བརྒྱབ་བྱས་རེད་ལབ་ཡོད་རེད་བ། སྤྱིར་བཏང་འདི་སིལ་གྲངས་དང་གཅིག་པ་གཅིག་རྐྱང་རེད། དེ་ལ་ང་ཚོ་ད་ཅི་ཀླད་ཀོར་དོར་ལེན་པ་ཀླད་ཀོར་དོར་ཡས་དང་གཅིག་པ་གཅིག་རྐྱང་། འདི་མར་གཉིས་ཕུད་སོང་ན། ཨ་ནི་དེ་ལ་ང་ཚོ་གིས་འདི་མར་ཕུད་རྒྱུ་གི་ཚབ་དེ་ཚེག་གཉིས་མར་བཏང་བ་རེད་བ། འདི་904་ཧྲིལ་གྲངས་རེད། ཧྲིལ་གྲངས་གང་ཚང་ཡིན་དུས་ཚེག་དེ་ག་དུས་ནས་ག་པར་ཡོད་རེད། རྐུབ་སྟེགས་དེ་མཐའ་མ་དེ་ལ་ཡོད་རེད་བ། འདི་ནས་ཐེངས་མ་གཉིས་བཏང་བར་གཅིག་གཉིས། མཐའ་མ་གཉིས་དེ་སྟོང་པ་ཨེ་འདྲ་བཞག་བཞག་ན་གལ་མི་འདུག་བ། དེ་གི་ཚབ་ལ་བཏང་རྒྱུ་དེ་གི་ཚབ་ལ་ང་ཚོ་ག་རེ་རྒྱག་པ་རེད། ཀླད་ཀོར་གཉིས་རྒྱག་པ་རེད། གཅིག་པ་གཅིག་རྐྱང་ཆགས། ང་ཚོ་སིལ་གྲངས་དང་ལས་བརྩི་ནི་དེ་ཧྲིལ་གྲངས་དེ་བརྩི་སྟངས་གཅིག་པ་ཆགས་ས། ཀླད་ཀོར་དོར་ནས་བརྩི་ཡས་དེ། ད་ཡང་ང་ཚོ་སྐབས་རེ་ག་འདྲས་ཡོད་རེད་ལབ་ན། 9.48་བསྒྱུར་1000་ཆགས་ཡོད་རེད་བ། ད་ང་ཚོ་ད་ཅི་ཀླད་ཀོར་དོར་ཡས་ཡིན་པ། ཀླད་ཀོར་གཅིག་གཉིས་གསུམ་འདི་ཕར་གཡུག་གསུམ་གཡུག་སོང་ན་འདི་གི་ཚབ་ལ་ང་ཚོ་ག་ཆོག་རེད། ཚེག་དེ་གཡས་ཕྱོགས་ལ་ཐེངས་མ་གསུམ་འགྲོ་ར། ཀླད་ཀོར་གསུམ་ཡོད་ཙང་དེ་ཐེངས་མ་གསུམ་འགྲོ་ར། གཅིག་དེ་འགྲོ་སོང་ཨ། གཉིས་དེ་འགྲོ་སོང་ཨ། བརྒྱད་ཀྱི་རྗེས་ལ། ད་གསུམ་པ་དེ་གསུམ་འགྲོ་དགོས་རེད། ནི་འགྲོ་ས་མེད་ནི་ང་ཚོ་དེ་འགྲོ། དེ་སྟོང་པ་བཞག་ཆོག་མ་རེད་བ། ད་ཅི་སྟོང་པ་ཡིན་ཙང་དེ་ལ་ག་རེ་རྒྱག་རེད། ཀླད་ཀོར་རྒྱག་རེད་བ། ད་ང་ཚོ་ལ་མཐའ་མ་ལན་ག་རེ་ཆགས་རེད། 948་ཀླད་ཀོར། ཁ་ཅིག་ལ་ཀླད་ཀོར་གསུམ་གྱི་ཚབ་ལ་ད་ཅི་ཀླད་ཀོར་དེ་གཅིག་གཉིས་གསུམ་ལ་ནི་རྐུབ་སྟེགས་བར་དུ་འགྲོ་ཚར། གོ་ཐོས་ས་9480། འདི་ང་ཚོ་ལས་སླ་ཤོས་དེ་རེད་འདི་ལ། དེ་ད་ལྟ་ང་ཚོས་ཀྱི་སྦྱངས་པའི་ནང་ལོགས་ནས་ལས་སླ་ཤོས་དེ་རེད། ལས་སླ་ཤོས་དེ་ལས་ཁོ་ག་ལ་གང་འཚམ་ཅིག་ཁ་ནོར་བཞག་ར། ཨ་ནི་གཟིགས་ཨ། ངས་ཁ་ཆེ་ནོར་ལབ་ན་དོ་སྣང་ཡག་པོ་མ་ཕྱིན་ནི་རེད། ད་འདི་ག་ལི་རེད། ང་ཚོ་ད་ཅི་ཚེག་དོར་ཡས་ཡིན་པ། ཚེག་ས་འདི་ག་རེད། ཀླད་ཀོར་གཡུག་ཡས་ར། ཀླད་ཀོར་གཡུག་ཡ། འདི་ཀླད་ཀོར་འདི་ཕར་གཡུག་ར། ཀླད་ཀོར་འདི་གཡུག་སོང་ན་འདི་ལས་འགྱུར་བ་བཏང་དགོས་ར། ཀླད་ཀོར་གཅིག་གི་ཚབ་ལ་ཚེག་གཅིག་གཡས་ཕྱོགས་ལ་བཏང་དགོས་ར། འདི་སེམས་པ་ཞེ་ད་ཚེག་འདི་འདུག་ཨ། ཚེག་75.5་ཆགས་སོང་ཨ། ཚེག་འདི་ཀླད་ཀོར་གཅིག་གི་ཚབ་འདི་གཡས་ཕྱོགས་ལ་གཅིག་སྤོས། ཀླད་ཀོར་གཅིག་ཡོད་ཙང་གཅིག་སྤོས་ནས་ག་པར་སླེབས་སོང་། ལྔ་འདི་རྗེས་ལ་སླེབས་སོང་ཨ། 755་ཆགས་སོང་ཨ། དེ་755་ཚེག་འདི་རྐུབ་སྟེགས་ལ་ཡོད་རེད་དེ། གྲངས་མཐའ་མ་གྲངས་ཚང་མའི་གི་རྗེས་ལ་མཐའ་མ་ལ་ཚེག་ཡོད་རེད། ང་ཚོ་ཨིན་ཇི་གི་ཚིག་གྲུབ་རེ་རེ་རྫོགས་སོང་ན་ཁྱེད་ཚོ་ཕུལ་སི་ཊོབ་རེ་རྒྱག་ཡོད་དེ་གཅིག་པ་གཅིག་རྐྱང་། ད་དེ་ཀླད་ཀོར་གཅིག་ཀླད་ཀོར་གཉིས། ཀླད་ཀོར་གཡུག་ཀླད་ཀོར་གཡུག་འོ་དེ་ས་གཡུག་ནི། དེ་གི་ཚབ་ལ་གཡོན་ཕྱོགས་ལ་ཐེངས་མ་གཉིས་སྤོས། ཀླད་ཀོར་གཉིས་ཡོད་ཙང་དེ་ཐེངས་མ་གཉིས་སྤོས་ར། གཅིག་གཉིས། ཨང་ཀི་རེ་རེ་བྱས་ནས་སྤོས་ར། ད་འདི་སྤོས་སོང་ག་ཆགས་རེད། 7525་ཆགས་ཀྱི་ར། དེ་གཉིས་གཅིག་པ་གཅིག་རྐྱང་རེད་དོ། ཡིན་རྒྱུ་རྒན་ལགས་དེ་ལ་དེ་ཀླད་ཀོར་གཅིག་ཐེབས་པ་བྲིས་རེད། ཨ་ནི་དེ་གཉིས་གཅིག་པ་གཅིག་རྐྱང་འདི་ལི་གིར་གོ་དུས་ས། ད་དེ་རྗེས་ལ་ངེད་ཀྱི་ཀླད་ཀོར་གསུམ་སྤྲད་རྒྱུ་བཞི་པ་ཞིག་བཏང་སོང་ཨ། དེ་གཟིགས་ཨ། ཨོ། 28.3་འདུག་ཨ། ཚེག་གི་རྗེས་ལ་ཨང་ཀི་གཅིག་མ་ཞིག་མི་འདུག་ཨ། ཡིན་ནའི་དེ་ལ་ང་ཚོ་ཐེངས་མ་ག་ཚོད་བཏང་དགོས་འདུག་ཀླད་ཀོར་བཏང་ཐེངས་མ་གསུམ་བཏང་དགོས་འདུག་ཨ། ད་28། ཚེག་འདི་ཐེངས་མ་གསུམ་བཏང་དགོས་ད། ཐེངས་མ་གཅིག་དེ་བཏང་གསུམ་བྱས་སོང་། ད་ཐེངས་མ་གཉིས་པ་བཏང་ས་འདུག་གས། གཅིག་ཚར་གཅིག་གི་ཚབ་ལ་གཅིག་མར་བཏང་ཚར་སོང་། སྐར་ཕྱིས། ད་ཡག་པོ་བྱས་ནས་གཟིགས་དུས་དང་ཤོས་ཁོ་ར་ག་རེ་ལ་ལྟ་བ་རེད་ལབ་ན་རེད་བ། འགོ་བརྗོད་འདི་ག་རེ་འདུག་ད་ང་ཚོ་ག་རེ་སྦྱང་གི་ཡོད་པ་ཧ་གོ་བ་བྱེད་དགོས་ད། སིལ་གྲངས་ཀྱི་སྒྱུར་རྩིས་མགྱོགས་རྩིས་སྦྱང་དགོས་རེད། མགྱོགས་པོ་མགྱོགས་པོ་རྩིས་རྒྱག་ད་ཅི་ཀླད་ཀོར་དང་པོ་དེ་མགྱོགས་རྩིས་ནང་ལོགས་ལ་ཐབས་ལམ་གཉིས་འདུག་ཨ། ཐབས་ལམ་དང་པོ་དེ་ག་རེ། གྲངས་ཀྱི་མཐའ་མའི་ཀླད་ཀོར་དེ་ཕར་གཡུག་བྱས་ནས་རྩིས་སྟངས་གཅིག་ད་གཉིས་པ་དེ་ག་རེ། ཐབས་ལམ་གཉིས་པ་དེ་བསྒྱུར་བྱའི་གྲངས་བཀྲལ་ནས་རྩིས་སྟངས། ང་ཚོ་བཀྲལ་གྲངས་ཁ་སང་སྦྱངས་ཡིན་པ། ངས་བཀྲལ་གྲངས་དེ་སྔོན་ལ་ཁྲིད་དགོས། ཁྲིད་རྒྱུ་མཚན་འོ་དེ་རེད། བཀྲལ་དགོས་འདུག་ཁ་བཀྲལ་དགོས་འདུག་ཨ། ག་རེ་བཀྲལ་དགོས་འདུག་བསྒྱུར་བྱེད། བསྒྱུར་བྱ་ར། བསྒྱུར་བྱ། ཕ་འདི་འ་གི་གུ་ཡི་འདི་ཕྲད་རྒྱག་རྒྱུ་ར། བསྒྱུར་བྱའི། བསྒྱུར་བྱ་ག་འདི་རེད། དེ་གཉིས་ནི་76དང་2ཚེག་3ནི་བསྒྱུར་བྱ་ག་འདི་རེད། དང་ཤོས་ཨང་ཀི་ཐང་ང་ཡོད་ཡོད་ག་དུས་ནི་བ་ཡ་བཏགས་བྱ་རྐྱང་རྐྱང་ཡིན་པ། བསྒྱུར་བྱ་གྲངས་དེ་ག་ཅོག་རེད། ཁ་སྤྲད་འོར། ད་ལྟ་དེ་76ལ་ནི་མཉམ་དུ་སྦྱར་འདུག་ཨ། ད་76དེ་ག་ཅོག་རེད། ཁ་སྤྲད་འོར། ཁ་མ་སྤྲད་སྔོན་ལ་དང་པོ་ད་ཅིང་གི་དེ་ག་རེ། དེ་ལ་ཚེག་ཡོད་སྐྱོ་ཞིག་འདུག་ཨ། བསྒྱུར་བྱེད་བ་ཡ་བཏགས་བྱ་རིང་མོ་བྱེ་ད་བྱེད། 2ཚེག་3ཡོད་སྐྱོ་ཞིག་འདུག་ཨ། འོ་འདི་ག་རེ་ཟེར་བ་རེད། གང་ཚང་ཟེར་བ། ཧྲིལ་གྲངས་ཟེར་བ། ཧྲིལ་གྲངས་བཟོས་ན་ག་རེ་བྱེད་ཀྱི་རེད། 76གཉིས་ནི་ཧྲིལ་གྲངས་རེད་བ། ད་འདི་ཧྲིལ་གྲངས་བཟོས་པ་ཡིན་ན་ག་ཚོད་ཆགས་སོང་། ང་ཚོ་23ཆགས་ཡོད་རེད་བ། འདི་ཚུར་ཀླད་ཀོར་འདི་དོ་རེད། ཀླད་ཀོར་གཡུག་དང་པོ་གོམ་པ་དང་པོ། གོམ་པ་དང་པོ་ཁོ་རང་ང་ཚོས་ག་རེ་བྱེད་རེད། ཀླད་ཀོར་དེ་གཡུག་ཤར་གོ་ཚོད་ས། ཀླད་ཀོར་མེད་པ་བཟོས། དང་པོ། ད་འདི་ནི་གཉིས་པ་ག་ཅོག་རེད། འདི་འདུག་སྟེ་བསྒྱུར་བྱའི་གྲངས་འདི་ག་ཅོག་རེད། གཉིས་པ་འདི་བསྒྱུར་བྱ་དེ་ག་ཅོག་ལབ་ན་སྤྲད་དགོས། བསྒྱུར་བྱ་ཁ་སྤྲད། བསྒྱུར་བྱ་ཁ་སྤྲད། ཁ་སྤྲད་ཡིན་ད། ཁ་སྤྲད་ན་ཁོ་ག་རེ་བྱེད་རེད། 70 སྡོམ་6 76ཆགས། དེ་བསྒྱུར་བྱའི་གྲངས་དེ་ག་ཅོག་རེད། གཉིས་པ་དེ་བསྒྱུར་བྱ་དེ་ག་ཅོག་ལབ་ན་སྤྲད་དགོས། བསྒྱུར་བྱ་ཁ་སྤྲད། བསྒྱུར་བྱ་ཁ་སྤྲད། ཁ་སྤྲད་ཡིན་ད། ཁ་སྤྲད་ན་ཁོ་ག་རེ་བྱེད་རེད། 70 སྡོམ་6 76ཆགས་རེད་བ། ད་ང་ཚོ་ག་རེ་ལྷག་སོང་། 23། 76དང་23བསྒྱུར་ལབ་རེད་བ། 76དེ་ཁ་སྤྲད་ནི་ཨ་ནི་23མཉམ་དུ་རང་འཇགས་བསྒྱུར་རེད་དེ། ཚུར་རང་འཇགས་བྲིས་སོ། གོམ་པ་གོམ་པ་འདི་བཞག་འོར་ད་གོམ་ག་རེ། སེམས་པ་ལ་བཞག་འོར་གོ་དུས་ས། ད་རེ་རེ་བཞིན་བསྒྱུར་དགོས། འདི་བསྒྱུར་ནི་70དང་23བསྒྱུར། ཟུར་རྩིས་ནང་ལ། 70དང་23བསྒྱུར་ན་ཟུར་རྩིས་ནང་ལ་བསྒྱུར་ན་ང་ཚོ་ལ་ག་ཚོད་སླེབས་ལབ་ན། 1610དེ། 1610། 70དང་23གཉིས་བསྒྱུར་ནས་ག་ལེ་རེད། ང་ཚོ་ལ་1610སླེབས་རེད། ད་ག་རེ་ལྷག་སོང་། དྲུག་དང་23བསྒྱུར། གོ་ཚོད་ས། དྲུག་དང་23གཉིས་བསྒྱུར་ནས་ང་ཚོ་ལ་ག་ལེ་རེད། 138སླེབས་རེད། གོ་ཚོད་ས། ད་འདི་གཉིས་ག་རེ་ལྷག་སོང་། མཐའ་མ་དེ་ལ་སྡོམ་རྩིས་ཆགས་ཚར་ས། འོ་ཡ། ད་འདི་ད་མཐའ་མ་ལ་སྡོམ་རྩིས་ཆགས་སོང་ཨ། ད་སྡོམ་རྩིས་ཆགས་དུས་ཁོ་གཉིས་ང་ཚོ་ག་ཆེ་བ་ལབ་ན་གཅིག་སྟོང་ཁ་ཐོ། 1610དང་ཨ་ནི་138གཉིས་སྡོམ་ནི་ག་ཚོད་ཆགས་ཀྱི་རེད། 1748ཆགས་ཀྱི་རེད། 1600སྒང་ལ་དེ་སྡོམ། ཨ་ནི་700 ཨ་ནི་38སྒང་10་སྡོམ་ན་48ཆགས་ཀྱི་རེད། ད་འདུག་བཟོ་མ་རེད་ད། ད་ཅི་ང་ཚོ་གི་སིལ་གྲངས་ག་ཚོད་འདུག་འདི་གཉིས་ནི་ཧྲིལ་གྲངས་རེད་བ། ད་སིལ་གྲངས་ཀྱི་ས་ཆ་ལ་ཨང་ཀི་ག་ཚོད་འདུག་གཅིག་འདུག་བ། ཁ་སང་ང་ཚོ་བསྒྱུར་རྩིས་རྒྱག་དུས་མཐའ་མའི་ལན་དེ་ལ་སིལ་གྲངས་ཀྱི་བར་ལ་ས་ཆ་ག་ཚོད་ཡོད་མེད་དེ་རང་འཇགས་སྤོས་ཡོད་བ། དྲི་བ་འདི་ད་ག་ཆ་རེད་དེ། སིལ་གྲངས་ཀྱི་བར་ལ་ཨང་ཀི་གཅིག་ཡོད་ཙང་དེ་ལས་སིལ་གྲངས་ཀྱི་བར་ལ་ཨང་ཀི་གཅིག་སྤོས་དགོས་གོ་འདུག་ས། ད་thus therefore བྱས་ཙང་76བསྒྱུར་2ཚེག་3། མཚུངས་རྟགས་174ཚེག་8ཆགས། ད་གོམ་པ་གཉིས་པ་ལེན་རྒྱུ། བསྒྱུར་བྱའི་གྲངས་སྤྲད་ནས་རྩིས་སྟངས་ལ་ཡང་ཨེ་འདྲ་ཡོད་ན་གྲངས། གོ་ཐོས་ས། གྲངས་དེ་འདྲ་ཡིན་ན་12ཚེག་3དང་ཀླད་ཀོར་ཚེག་4རེད་དོ། བསྒྱུར་བྱའི་གྲངས་སྤྲད་ནས་རྩིས་སྟངས། གྲངས་སྤྲད་ནས་རྩིས་འོ་ར། སྤྲད་ནས་རྩིས་དུས་ཙམ་པ་དང་པོ་ང་ཚོ་ཀླད་ཀོར་དོ་རེད་དེ་ད་ཅི་དེ་ལ་ཡིན་པ། ཀླད་ཀོར་གཡུག་ཡས་དེ་རང་འཇགས་ད། དེའི་ཀླད་ཀོར་གཡུག་ཚེག་དེ་མེད་པ་བཟོ། གཉིས་ཆ་ག་རེ་བཟོ་རེད། ཧྲིལ་གྲངས་བཟོ། གོ་ཐོས་ས། ཧྲིལ་གྲངས་བཟོས་ན་ཁོ་ག་ཚོད་ཆགས་ཀྱི་རེད། 12ཚེག་3དེ་123བསྒྱུར། དེ་ཀླད་ཀོར་གཡུག་ནས་ག་ཚོད་ཆགས་རེད། ཧྲིལ་གྲངས་བཞི་ཆགས་རེད་བ། ད་འདི་ཆགས་སོང་ཡང་གཅིག་པ་གཅིག་རྐྱང་གོམ་པ་དེ་ག་རེ་ཀླད་ཀོར་གཡུག་ཚར་བ། ད་ག་ཆོག་རེད། གཉིས་པ་འདི། བསྒྱུར་བྱ་འདི་ཁ་སྤྲད་འོ་ར། བསྒྱུར་བྱ་ཁ་སྤྲད་ན་ཁོ་ག་ཚོད་ཆགས་ཀྱི་རེད། 123རེད་བ། 100་སྡོམ་20་སྡོམ་3ཁ་སྤྲད་སོང་བ། ད་ག་རེ་མཉམ་བསྒྱུར་རེད། འདི་གས་བཞི་མཉམ་དུ་བསྒྱུར་ར། ད་བཞི་མཉམ་དུ་བཞི་བསྒྱུར། 100་དེ་བཞི་ལ་བསྒྱུར་ན་ག་ཚོད་ཆགས་ཀྱི་རེད། 100་བཞི་གིས་400་ཆགས་ཀྱི་ར། 100་བཞི་གིས་400། དེ་ཉིད་ད་ཡང་20་དང་བཞི་བསྒྱུར། 24ག་ཆ་རེད། 80་རེད་བ། 24་གིས་80། དེའི་རྗེས་ལ་ག་ཚོད་ཆགས་རེད། གསུམ། གསུམ་བཞི་ག་ཚོད་ཆགས་རེད། 12། ཚ་ས། ད་འདི་ད་ཅི་ནང་བཞིན་ག་རེ། ད་ཅི་ནང་བཞིན་ག་རེ་སླེབས་ཚར་སོང་། སྡོམ་རྩིས་ནང་སླེབས་ཚར་སོང་། སྡོམ་རྩིས་ནང་། སྡོམ་རྩིས་ང་ཚོ་འདི་ལས་སླ་པོ་འདུག་ཨ། དེ་མིག་བཏང་ནས་ལམ་སང་ཧ་གོ་འདུག་ཨ། 480་བྱས། 80་སྒང་ལ་10་བསྡོམས་92། མཐའ་མ་དེ་492་ཚུར་བསྡུས། ད་ ད་དེ་ལྟ་བུར་སིལ་གྲངས་ཀྱི་ཚེག་གི་བར་ལ་ཨང་ཀི་ག་ཚོད་འདུག་དེ་ལ་ཚེག་གི་བར་ལ་ཨང་ཀི་གཅིག་དེ་ལ་ཚེག་གི་བར་ལ་ཨང་ཀི་གཅིག་གཉིས་ཆགས་ས། དེ་ནས་གཉིས་ཕུད་དགོས་ར། བཞི་ཚེག་དགུ་གཉིས། ཚེག་གི་བར་ལ་གང་ལ། དྲི་བའི་ནང་ལོགས་ལ་དྲི་བ། བསྒྱུར་བྱ་དང་སྒྱུར་བྱེད་གཉིས་བཅས་ལ་ཚེག་གི་བར་ལ་ག་ཚོད་འདུག་བལྟ་དགོས། ཚེག་གི་བར་གཅིག་གཉིས་ཡོད་ཙང་དེའི་ཨན་སར་ལ་ལན་དེ་ནས་ཨ་ནི་གཉིས་མར་ཕུད་དགོས་གོ་ཅི་སོ། བྱས་ཙང་དེ་ཕོར་12.3 བསྒྱུར་ཀླད་ཀོར་ཚེག་བཞི་མཚུངས་ག་རེ་ཆགས་ལབ་ན་བཞི་ཚེག་དགུ་གཉིས་ཆགས། ཨོ་ཡ། ད་དེ་ན་ད་ལྟ་སྤུ་གུ་བརྒྱ་ཆ་མང་ཆེ་ད་འགྲིག་ཤག་ད་ཡིན་ནི་འདི་གཅིག་སེམས་ཨ། ག་དུས་ནི་ང་ཚོ་དང་པོ་གོམ་པ་འདི་གོམ་པ་རེ་རེ་ཐང་ཅིག་ང་ཚོས་ལབ་རྒྱུ་གོམ་པ་འདི་ཁོ་ཐོ་སེམས་པ་བཞག་པ་དང་པོ་ཀླད་ཀོར་དོར་བའི་གི་གོམ་པ་དེ་རེད་ད། ཀླད་ཀོར་དོར་ཡས་ཤིག་ད་ཀླད་ཀོར་དང་ཚེག་གཉིས་བསྡོམས་བྱས་ནས་འདི་བཟོས་ར། གང་ཚ་བཟོས་ར། གང་ཚ་བཟོས་དུས་ང་ཚོ་ག་ཆགས་རེད་འདི། འདི་20། འདི་ག་ཆེ་འདིར་ད་ལོ་དང་པོ་འདི་ག་ཆེ་ནས། འདི་ག་རེ་ཆགས་རེད། 21་བསྒྱུར། འདི་གང་ཚ་བཟོ་ར། 23་ཆགས་ཡིན་ར། ད་ང་ཚོ་ག་ཆེ་བོ་རེད། སྒྱུར་བྱེད་འདི་ཁ་སྤྲད་ར། བསྒྱུར་བྱ་བསྒྱུར་བྱ་ཕ་ཡ་འདི་ཆ། ཁ་སྤྲད་ན་ག་ཚོད་ཆགས་རེད། 20་བསྡོམས་གཅིག་འདི་ཁ་སྤྲད་ར། སྤྲེལ་གྲངས་རྣམ་པ་བྱང་ཚན་པ་བསྒྱུར། ཨ་ནི་23་འདི་ཚུར་རང་འཇགས་བཤུས། ཡར་འདི་རང་འཇགས་བཤུས། ད་ང་ཚོ་ཁ་ཕྱོགས་རེ་རེ་བཞིན་བསྒྱུར་དགོས། 20་དང་23་བསྒྱུར་དགོས། 20་དང་23་བསྒྱུར་ནི་ཟུར་རྩིས་ནང་ལ་བསྒྱུར། 20་བསྒྱུར་23་ལ་བསྒྱུར་དགོས་ད་ཟུར་རྩིས་ནང་ལ། ཨ་ནི་ཟུར་རྩིས་བསྒྱུར་ཚར་ནས་ང་ཚོ་ལན་ག་ཚོད་རེད་ལབ་ན། དེ་གཉིས་གཉིས་འདི་དང་འདི་བསྒྱུར་རྒྱུ་ག་ཚོད་རེད་རེད། 460་ར་ཡིན། 460། ད་དེ་ལ་23་དང་ཡང་འདི་བསྒྱུར་དགོས་ར། གཅིག་གཅིག་23་གཅིག་བསྡོམས་23་ཆགས་ཡོད་ར། 23་གཅིག་གིས་23། ཁོ་གཉིས་བསྡོམས་ན་ག་ཆགས་རེད། 460་སྒང་ལ་23་བསྡོམས་ན་60 70 83་ཆགས་ཡོད་ར། 483་ཆགས་སོང་ཨ། ད་ལན་དེ་ལེར། དེ་ལེ་དུས་ང་ཚོ་ད་ཅི་དྲི་བར་ལྟ་བ། དྲི་བ་གི་ཚེག་གི་བར་ལ་ཨང་ཀི་ག་ཚོད་འདུག་གཅིག་འདུག་ཨ། གཅིག་པ་གཅིག་རྐྱང་དེའི་ཚེག་གི་བར་ལ་ཨང་ཀི་གཅིག་མར་ཕུད་དགོས། Therefore བྱས་ཙང་21་ཚེག་21་བསྒྱུར་2.3་མཚུངས་རྟགས་48་དང་3་རེད། 48.3་རེད། གོམ་པ་འདི་གའི་རེ་རེ་སྟོན་འོང་ད། གཉིས་པ་འདི་འདི་ཡིན་པ། དང་པོ་ང་ཚོ་ཚེག་དང་ཀླད་ཀོར་ཚང་མ་ཕུད་ནས་གང་ཚང་བཟོས། 11.5་འདི་115་ཆགས་ཡོད་ར། ཀླད་ཀོར་མར་ཕུད་ན་འདི་ཧྲིལ་གྲངས་གཉིས་ཆགས་ཡོད་ར། ད་འདི་ཁ་སྤྲད་ར། གོམ་པ་རེ་རེ་སེམས་པ་བཞག་ན་དཀའ་ལས་ཡོད་མ་རེད། ད་འདི་ཁ་སྤྲད་ན་ག་ཚོད་ཤོད། 110་བསྡོམས་ལྔ། 115་ཁ་སྤྲད་ད་སྤྲེལ་གྲངས་རྣམ་པའི་ཐོག་ཨ་ནི་འདི་ག་ཆོག་རེད། བསྒྱུར་གཉིས་གཉིས་ཞུ་བ། བསྒྱུར་གཉིས་འདི་མར་རང་འཇགས་བཤུས། ད་ག་ཚོད་ཆགས་རེད། 102་བསྒྱུར་ན་200། 10་དང་གཉིས་བསྒྱུར་ན་20། ལྔ་དང་གཉིས་བསྒྱུར་ན་10། གོ་ད་འདི་པ་རུ་བསྡོམས་ད་ད་ལོ་དྲུག་བསྡོམས་ན་10་ཆགས་ས། 220། ལྔ་20། 30་ཆགས་སོང་། 220། 30་ག་ཚོད་ཆགས་རེད། 230། 230་ང་ཚོ་ཧྲིལ་གྲངས་ཐོབ་རེད། ད་ང་ཚོ་གང་བཏང་བ་དེ། ཚེག་གི་བར་ལ་ཨང་ཀི་གཅིག་ཚེག་གི་བར་ལ་ཨང་ཀི་གཉིས། གཅིག་པ་གཅིག་རྐྱང་ལེན་ནས་ཚེག་གི་བར་ལ་ཨང་ཀི་གཅིག་ཚེག་གི་བར་ལ་ཨང་ཀི་གཉིས་ཕུད། དེ་ཚེག་རྒྱབ། བྱས་ཙང་11.5་བསྒྱུར་ཀླད་ཀོར་ཚེག་གཉིས་མཚུངས་རྟགས་2.3་ཀླད་ཀོར། ཀླད་ཀོར་འདི་བརྒྱབ་ནས་མ་བརྒྱབ་ནས་ཁྱད་པར་ཡོད་མ། ཨོ་ཁེ། ད་འདི་དྲི་བ་གཉིས་པ་འདི་ཆགས་བསྡད་ཡོད་རེད། དྲི་བ་གཉིས་པ་འདི་ང་ཚོའི་ཀླད་ཀོར་བསྐྱུར་ད་ན་ད་ད་ཅི་རྒན་ལགས་ལབ་དུས་ཙམ་ཀླད་ཀོར་དོར་ད་ན་རོ་དོར་ར་དོར་བྲིས། ད་ལྟ་དེ་ཀློག་དེབ་ནང་ག་བྲིས་ཡོད་ལབ་ན་ཀླད་ཀོར་བསྐྱུར་ལབ་བྲིས། བསྐྱུར་ལབ་ན་གཡུག་པ་ལ་གོ་དུས་ས་གང་ལྟར་ཀླད་ཀོར་གཡུག་ནས་རྩིས་རྒྱག་དེ་གཅིག་པ་རེད་ད། ཐབས་ལམ་གཉིས་པ་དེ་ཐབས་ལམ་དང་པོ་དེ་གཅིག་རྐྱང་རྐྱང་ཡིན་པ། གཅིག 10 100 ཨ་ནི་1000་ལ། ད་ཐབས་ལམ་གཉིས་པ་དེར་དཔེར་ན་གཉིས་གསུམ་བཞི་ལྔ་དྲུག་དེ་ལ་ག་རེ་ཡིན་ནའི་སླེབས་སྲིད་རོ། དེ་འདྲས་ཡིན་པ་ཡིན་ན་ང་ཚོ་ཀླད་ཀོར་བསྐྱུར་ལབ་ན་ཀླད་ཀོར་གཡུག་ལབ་ར། དེ་ཀླད་ཀོར་གཡུག་ཡས་ར། དེ་ཀླད་ཀོར་གཡུག་ན་དེ་ལས་འགྱུར་བ་བཏང་ར། ཀླད་ཀོར་གཅིག་མར་གཡུག་སོང་ན་དེ་གི་ཚབ་ལ་ང་ཚོ་གཡོན་ཕྱོགས་ལ་ཚེག་དེ་གཡས་ཕྱོགས་ལ་ཚེག་དེ། ཀླད་ཀོར་དེ་གཅིག་མར་གཡུག་ཙང་དེ་གི་ཚབ་ལ་བསྒྱུར་བྱ་ནས་ཚེག་དེ་ཀླད་ཀོར་གཅིག་གི་ཚབ་མར་སྤོས་ནས་ག་ཚོད་ཆགས་རེད། 5.6་ཆགས་ར། ཨ་ནི་ཀླད་ཀོར་བསྐྱུར་ཚར་ར། ཧྲིལ་གྲངས་གཉིས་ཆགས། ད་ང་ཚོར་འདི་སླེབས་ད། ལྔ་ཚེག་བསྒྱུར་གཉིས། ད་ལྔ་ཚེག་བསྒྱུར་གཉིས་ལབ་དུས་ཙམ་པ་ལ་ལྔ་ཚེག་བསྒྱུར་ལྔ་དང་ཚེག་འདི་བསྒྱུར་ན། དགོངས་དག་ དྲུག་གཉིས་ག་ཚོད་ཆགས་ཀྱི་རེད། 12་ཆགས་ཀྱི་རེད་བ། གཉིས་བྲིས་གཅིག་སྒང་ལ་ཆགས་ཀྱི་རེད་བ། ཨ་ནི་ལྔ་གཉིས་ཀྱིས་10་ཆགས་ས། 10་སྒང་ལ་གཅིག་བསྡོམས་ན་ག་ཚོད་ཆགས་རེད། 11་ཆགས་རེད་བ། ད་ང་ཚོ་ལན་ག་ཚོད་སླེབས་རེད། 112་སླེབས། 112་སླེབས་ན་ང་ཚོ་དེ་ལ་ད་ཅི་ཚེག་གི་དྲི་བ་ལ་ཚེག་གི་རྗེས་ལ་ཨང་ཀི་ག་ཚོད་ཡོད་རེད། གཅིག་ཡོད་རེད་བ། ལྔ་ཚེག་དྲུག་ཡོད་རེད་བ། དེ་གཅིག་ཡོད་རེད་བ། འདི་བ་ལ་གཅིག་གཅིག་ཏག་ཏག་མ་ཡོད། ལན་ག་རེ་ཆགས་རེད་ལབ་ན། ཀླད་ཀོར་ཚེག་ལྔ་དྲུག་བསྒྱུར་20་མཚུངས་རྟགས་ག་ཆགས་རེད་ལབ་ན། 11.2་འདུག་ཆགས། ཨོ་ཡ་ཤི་ད། དཔེ་མཚོན་དང་པོ་འདི་མགོ་མ་ཚོས་ན་དཔེ་མཚོན་གཉིས་པ་འདི་གཅིག་གཟིགས་རོགས་གནང་། དང་པོ་ཀླད་ཀོར་དོར་ཡས་དེ་ར་ང་ཚོ་ཀླད་ཀོར་བསྐྱུར་ཡས། དོར་བ་བསྐྱུར་བ་གཅིག་པ། དེ་གཡུག་དེ་གཡུག་ནི་བཞག་བཞག་ཡོད་མ་ར། དེ་ལ་འགྱུར་བ་བཏང་དགོས་ར། གཡས་ཕྱོགས་ལ་ཀླད་ཀོར་དེའི་ཚབ་འདི་མར་གཅིག་གཡས་ཕྱོགས་འགྲོ་ར། དེ་གསུམ་གྱི་རྗེས་ལ་ཡོད་ད། ང་ཚོ་ག་རེ་ཆགས་རེད། གྲངས་དེ་ག་རེ་ལ་འགྱུར་ཚར་རེད། 23.2། འདི་ཀླད་ཀོར་དེ་བསྐྱུར་ཚར་ར། བསྐྱུར་ཚར་ང་ཚོ་གསུམ། ད་གཞི་ནས་འདི་ག་རང་འགྱུར་ཡས་ར། འདི་བསྒྱུར་བཞག་ཡས་ར། ད་འདི་བསྐྱུར་ནས་ང་ཚོ་བསྒྱུར་ཡས། གཅིག་ནས་གཅིག་ནས་བསྒྱུར་རྒྱུ་ཡ། ནམ་རྒྱུན་གསུམ་གཉིས་ཀྱིས་དྲུག་གཅིག་ནས་ས་ཆར། གསུམ་གསུམ་གྱིས་དགུ། གསུམ་གཉིས་ཀྱིས་དྲུག་དྲུག་ཆགས། ད་ག་ཚོད་ཆགས་སོང་། 696་ཆགས་ས། ཡིན་ནའི་696་བྲིས་ཡོད་མ་ར། ག་ཅི་ལབ་ན་ང་ཚོ་ཚེག་གི་བར་ལ་ཨང་ཀི་གཅིག་ཡོད་ར། དེ་ཚེག་གི་བར་ལ་ཨང་ཀི་གཅིག་གཅིག་པ་གཅིག་པ་བཞག་ར། བཞག་ནས་ག་ཚོད་ཆགས་རེད། བྱས་ཙང་གཉིས། ག་ཚོད་རེད། 2.32་བསྒྱུར་གསུམ་ཀླད་ཀོར་is equal to 69.6་འདུག་ཟེར། ཨོ་ཡ་ཤི་ད་རྒན་ལགས་ཀྱིས་ད་ལྟ་ཡང་བསྐྱར་འགོ་ནས་གཅིག་ལབ་བཞག་ཡོད། ད་ང་ཚོ་སྒྱུར་བྱེད་ཀྱི་ག་རེ་སིལ་གྲངས་ཀྱི་སྒྱུར་རྩིས་མགྱོགས་རྩིས་གཉིས་པ་དེ་ལ་འགྲོ་ཡ་ཡིན། གཉིས་པ་དེ་དེ་ལས་ཏིས་དཀའ་ལས་ཁག་ཁག་རེད། ད་སྐུ་མཁྱེན་ཡག་པོ་བྱས་ནས་ལྟ། དང་པོ་ལས་སླ་བོ་དེ་ལས་ཁྱེད་ཚོས་ནོར་ན་ར། ད་གཉིས་པ་དེ་ད་ཡག་པོ་བྱས་ནས་གཟིགས་ཨ། ཨོ་ཁེ། ད་རྒན་ལགས་ཀྱིས་འདི་ཤོག་གུ་ཅིག་བསྐུར་ཡོད་ཡ། རྒན་ལགས་ག་བྱས་རེད་ལབ་ཡ་མ་རེད། ཨ་མཆོག་ཉན་ཨ། སྦྱོང་བརྡར་དང་ག་རེ་ལབ་ན་ལྡབ་གྲངས་དང་བགོད་གྲངས་བྱས། བསྒྱུར་གྲངས་དང་བསྡུ་གྲངས། ཨ་ནི་བསྒྱུར་གྲངས་ལ་བཀྲལ་བ། ལྡབ་གྲངས་ལ་ག་རེ་ག་རེ་ཡོད་རེད། ལྡབ་གྲངས། སྤྱིའི་ལྡབ་གྲངས། སྤྱིའི་ལྡབ་གྲངས་ཆུང་ཤོས། ཟིན་བརྒྱ་གཉིས་བྲིས་རྒྱུ་དེ་སྤྱིའི་ལྡབ་གྲངས་ཆུང་ཤོས་བཙལ་བའི་གི་ཐབས་ལམ་རེད། ལྡབ་གྲངས་ཀྱི་ཐབས་ལམ་དང་བགོད་ཐབས། བགོད་རྩིས་ཀྱི་ཐོག་ནས་ཐབས་ལམ། བགོད་གྲངས་ལ་སྤྱིའི་བགོད་གྲངས་འཚོལ་བ་ར། སྤྱིའི་བགོད་གྲངས་ཆེ་ཤོས་འཚོལ་བ་ར། སྤྱིའི་བགོད་གྲངས་ཆེ་ཤོས་བཙལ་ལ་ཐབས་ལམ་ག་ཚོད་འདུག་བགོད་གྲངས་ཀྱི་ཐབས་ལམ། བསྒྱུར་གྲངས་ལ་བཀྲལ་བའི་ཐབས་ལམ། བགོད་རྩིས་ཀྱི་ཐབས་ལམ། བསྟུད་མའི་བགོད་རྩིས་ཀྱི་ཐབས་ལམ། དེ་གའི་ཚང་མ་ཨ་ནི་གཟའ་འཁོར་རྗེས་མ་གི་གཟའ་ལྷག་པ་མ་ཡིན་པ་གཅིག་ལ་ཨ་ནི་ང་ཡིག་ཚད་བཏང་ཡ་ཡིན་ད། ལྡབ་གྲངས་དང་དེ་ག་ཞིག་ད་ལྟ་རྒན་ལགས་ཀྱིས་བསྐུར་འདུག་ཨ་ནི་ལྡབ་གྲངས་དང་བགོད་གྲངས་ཀྱི་ཁྱད་ཆོས་དེ་གའི་ཡོད་ད། གོ་དེ་ས་བསླབ་ཚར་རྒྱུ། ད་ལྟ་ལྡབ་གྲངས་དང་བགོད་གྲངས་ཀྱི་སློབ་ཚན་གང་ཚང་གཅིག་ཡིག་ཚད་ཡིན། ཨ་ནི་ཡང་ཁྱེད་ཚོ་དེ་དུས་ཙམ་པ་ལ་ཨ་ནི་ག་རེ་རྒན་ལགས་ཧ་གོ་མ་སོང་ལབ་ལབ་ཡ་མེད་པ་བྱས། ཚང་མས་ཏག་ཏག་སྦྱོང་བརྡར་གནང་རོགས་གནང་། སློབ་ཚན་གཅིག་རང་གཅིག་སློབ་ཚན་གཅིག་རང་གཅིག་ཡིན་པ། འོ་འདི་ཡིག་ཚད་བཏང་ཡ་ཡིན་ད། རྗེས་མ་བདུན་ཕྲག་ལ། རྗེས་མ་བདུན་ཕྲག་གཟའ་ག་དུས་ནས་འགོ་ཚུགས་མ་ད་གང་ཅི་སློབ་འཛིན་གྲྭ་མེད་པའི་གཅིག་ལ་ངས་བཏང་གི་རེད། ཡང་མིན་ན་ཉིན་གུང་རྒྱབ་ལ་ཤོར་ནི་རེད། འོ་དེ་འདྲ་གཅིག་བཏང་ཡ་ཡིན། ཨ་ནི་ཁྱེད་ཚོ། ཡང་མིན་ན་རྗེས་མ་བདུན་ཕྲག་གི་གཟའ་ལྷག་པ་ལ་ང་ཡར་ཡོང་གི་རེད་བ། དེབ་བཅོས་ཆོག་ཡོང་གི་རེད་བ། ཁྱེད་ཚོ་གཟའ་ལྷག་པ་ཉིན་གུང་རྒྱབ་ལ་ཁྱེད་ཚོ་ཡིག་ཚད་ལ་སྐད་བཏང་ཡ་ཡིན། གཟའ་ལྷག་པ་ཞོགས་ཀས་བསླབ། ཉིན་གུང་རྒྱབ་ཡིག་ཚད་ལ་སྐད་བཏང་ཡ་ཡིན། ཁྱེད་ཚོ་སློབ་ཚན་དང་པོ་དེ་གྲ་སྒྲིག་གནང་རོགས་གནང་ཞུས་ཡིན་འདུག་ཨ་ནི་ག་རེ་དྲི་བ་ཡོད་ན་ཨ་ནི་ཟུར་ལ་བསྐུར་རོགས་གནང་། ད་ཡང་ངེད་ཀྱིས་འདི་ན་ལབ་ཚར་བ་བྱས་ར། རྒན་ལགས་འདི་ག་རེ་ལབ་ན་ང་རྩ་བ་ཉིད་ནས་ལབ་ཡས་མེད། སློབ་ཕྲུག་ཚོ། འཛིན་གྲྭ་ལྔ་པའི་སློབ་ཕྲུག་ཚོ། ཉིན་གུང་བདེ་ལེགས་སླར་ཡང་། ད་ད་ཅི་ང་ཚོས་ཀྱི་བརྗོད་གཞི་གཅིག་ལས་བཞག་ད་ལྟ་སྤུ་གུ་ཁ་ཤས་དོ་སྣང་ཡོད་སྤུ་གུ་ཁ་ཤས་ཀྱིས་ཨ་ནི་རྒན་ལགས་ལ་ད་ལྟ་དྲི་བ་མང་པོ་སླེབས་སོང་། གྲངས་ཅན་གྱི་ཀླད་ཀོར། མཐའ་ཡས་ཀྱི་ཀླད་ཀོར་བསྐྱུར་ནས་མགྱོགས་རྩིས་རྒྱོབ་ལབ་ཡ་དེ་ལ། གཅིག་ཡིན་ན་ཨ་ནི་ང་ཚོ་ད་ད་ཅི་འགྲོ་ཡོད། གཅིག་ཡིན་ན་ལས་སླ་པོ་འདུག་བ། ད་ད་ལྟ་གཉིས་དང་གསུམ་དང་ལྔ་དེ་འདྲ་ཡོད་དུས་ཙམ་པ་ལ་ཨ་ནི་ག་འདྲས་བྱེད་དགོས་རེད་ལབ་ནས་དྲི་བ་མང་པོ་དཔེ་སླེབས་སོང་། ཨ་ནི་ངས་སྤུ་གུ་ཁ་ཤས་ད་འོ་འདི་ལས་ཤག་ལབ་ནས་ཞུས་ཡོད་རེད་བ། ད་འོ་འདི་ད་ལྟ་ང་ཁ་པ་དེ་དེ་ལ་སྟོན་གྱི་ཡིན། ཨ་ནི་ཁ་པ་དེ་ཤེས་སོང་ན་ཨ་ནི་ག་པ་བྱས། ཅ་པ་བྱས། ཆ་པ་ལ་དཀའ་ངལ་འཕྲད་མ། ག་པ་དང་ཅ་པ་རེད་ཤག་ཆ་པ་དེ་ནི་གཅིག་ཁ་ཅིག་རེད་འདུག་ང་དེ་ལ་སློབ་སྟོན་ཞུ་ཡིན། ཚང་མ་འདི་ནས་གཟིགས་རོགས་གནང་། ཨོ། འཛིན་རིམ་ལྔ་པའི་སློབ་ཕྲུག་ཚོ། བྲིས་དེབ་བཞེས་ག་ཕེབས་རོགས་གནང་། རྒན་ལགས་བཅོས་ཚར་སོང་།